ཨ་ནི་བོད་བཙན་པོའི་གི་དུས་རབས་ཡོལ་བའི་རྗེས་ལ་ཡང་ད་བོད་དེ་གཅིག་གྱུར་མེད་པ་བྱས་བྱས་ཁོ་སིལ་བུར་འཐོར་སོང་རེད་པ། འཐོར་ཚར་དུས་ཙང་ནས་ཨ་ནི་རྒྱ་ཡི་གི་ལོ་རྒྱུས་ཡིག་རྙིང་དེ་ཚོའི་ནང་ལོགས་ལ་ཡ་ད་ཕལ་ཆེར་སུང་རྒྱལ་རབས་ནས་བྱས་བྱས་ཨ་ནི་ད་སུང་ད་ཏན་ཏན་རེད་མི་འདུག་སྔོན་མ་ཡིན་ན་ཅིག་ཐང་རྒྱལ་རབས་དེ་ཚོའི་སྐབས་ལ་ཡ་ཨ་ནི་རྒྱ་ཡི་ཡིག་རྙིང་དེ་ཚོའི་ནང་ལོགས་ལ་ཡ་བོད་ལ་ཡ་ད་བོའམ་ཡང་ན་རྒྱ་སྐད་ནང་ལོགས་ལ་ཡ་ཐུ་བོ་ཟེར་ལབ་ཀྱི་ཡོད་རེད་པ། ད་དེ་ད་ཐུ་བོ་ཟེར་ད་དེ་བོད་ཀྱི་སྒྲ་སྒྱུར་རེད་ཤག་དེ་སྒྲ་སྒྱུར་ཡིན་པ་དེ་ཏུན་ཧོང་གི་ཡིག་ཆ་ནང་ལོགས་ལ་ཡ་རྒྱ་བོད་ཤན་སྦྱར་གྱི་ཚིག་མཛོད་དེ་འདྲ་ཡོང་གི་འདུག་ག་ཨོ་ད་དེ་ཚོ་བལྟས་པ་ཡིན་པ་ཡིན་ན་ཁོ་གསལ་པོ་མཁྱེན་གྱི་རེད། གང་ལྟར་ཐང་གི་ལོ་རྒྱུས་ཡིག་རྙིང་དེ་ཚོའི་ནང་ལོགས་ལ་ཡ་བོད་ལ་ཡ་ཐུ་བྷོད་བྱས་བྱས་ལབ་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་དེ་ནས་སུང་རྒྱལ་རབས་སྐབས་ནས་བྱས་བྱས་ད་ཕལ་ཆེར་སུང་སྐབས་ནས་བྱས་བྱས་ཕལ་ཆེར་ད་འབོད་སྲོལ་དེ་བོའམ་ཡང་ན་ཐུ་བྷོད་ཟེར་ཡག་འབོད་སྲོལ་དེ་ཕལ་ཆེར་མེད་པ་ཆགས་བྱས། ཨ་ནི་དབུས་གཙང་ཟེར་ཡག་ཅིག་དེ་འདྲ་ཅིག་མིང་ཅིག་འབོད་སྲོལ་ཆགས་འདུག་ག་ད་དེ་རིང་ཡིན་དུས་ཙང་ད་མིང་གོང་མའི་གོང་མ་གཡུང་ལོའི་གི་དེ་བཞིན་གཤེགས་པ་གདན་འདྲེན་ཞུ་བའི་སྐབས་ལ་ཡ་ཨ་ནི་དབུས་གཙང་ནས་ཨ་ནི་ད་ཀརྨ་པ་གདན་འདྲེན་ཞུས་པ་ཡིན་ཟེར་ར། ད་དེ་འདྲས་ཅིག་དེ་འདྲས་ཡིག་ཆའི་ནང་ལོགས་ལ་ཡ་དེ་འདྲས་འདུག་བ། ད་གང་ལྟར་ཡང་དེ་བཞིན་གཤེགས་པ་རྒྱ་ནག་ལ་ཕེབས་བྱས་ནས་གཙོ་བོ་དེ་ཨ་ནི་གོང་མའི་གི་ཡབ་ཡུམ་གཉིས་ཀྱི་འདས་མཆོད་བསྒྲུབས་ནས། ད་དེ་འདས་མཆོད་བསྒྲུབས་ནས་ཨ་ནི་རྒྱ་ནག་གི་སྲོལ་རྒྱུན་གྱི་རིག་གནས་ཀྱི་ནང་ལོགས་ལ་ཡ་ཨ་ནི་ཅིག་ཕ་མ་ལ་ཡ་སྲི་ཞུ་སྒྲུབ་ཡ་དེ་གལ་ཆེན་པོ་ཞིག་བརྩི་གི་ཡོད་རེད། བྱས་ཙང་རྒྱ་ནག་གོང་མ་གཡུང་ལོའི་གི་ཨ་ནི་ཁོ་རང་གི་ཕ་མའི་ཆེད་དུ་ཨ་ནི་ཆོས་རྗེ་དེ་བཞིན་གཤེགས་པ་ཐག་རིང་པོ་ནས་གདན་འདྲེན་ཞུས་བྱས་ད་དེ་འདྲས་ཀྱི་ཆོ་ག་རྒྱ་ཆེན་པོ་དེ་འདྲ་ཚུགས་དེ་འདྲ་བྱས་པ་ཡིན་དུས་ཙང་ནས་ད་དེ་གི་ཅིག་རྒྱ་ནག་གི་སྲོལ་རྒྱུན་རིག་གནས་ཐོག་ལ་ཡ་གལ་ཆེན་པོ་བརྩི་བསྡད་ཡག་གི་ཅིག་སྲི་ཞུའི་གི་བྱ་བ་རྒྱ་ཆེན་པོ་ཅིག་བསྒྲུབས་ཡོད་པ་ཡིན་པ་རེད། དེ་ཙམ་དུ་མ་ཟད་པའི་གི་དེ་ནི་གོང་མ་གཡུང་ལོ་དེ་ཨ་ནི་དེ་བཞིན་གཤེགས་པ་དང་མཉམ་དུ་ཨ་ནི་བོད་ཀྱི་ཐད་ལ་ཡ་ཅིག་སྲིད་ཇུས་འཛིན་སྟངས་ཀྱི་སྐོར་ལ་ཡ་ཨ་ནི་བཀའ་མོལ་རུ་གཏིང་ཟབ་པོ་རུ་གནང་ཡོད་ས་རེད་བསམ་དྲན་གྱི་འདུག་ད་མ་གཞི་དེ་ཁ་སང་མང་ཆེ་དེ་ཞུས་ཟིན་པ་རེད། ད་དོན་དག་རྡོག་རྡོག་རུ་དེ་རྒྱ་ནག་གོང་མའི་གི་ཁོ་རང་གི་ཐོག་མའི་རེ་བ་རུ་དེ་ག་རེ་ཟེར་ན། ཨ་ནི་དེ་བཞིན་གཤེགས་པའི་གི་ཧོར་གྱི་དུས་ནང་བཞིན་ཧོར་རམ་ཡོན་རྒྱལ་རབས་ཀྱི་སྐབས་ནང་བཞིན་བྱས་བྱས་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པའི་གི་ཨ་ནི་ཆོས་སྲིད་གཉིས་ཀའི་གི་སྐུ་དབང་བཞེས་པ་ཡིན་དུས་ཙང་ནས་ད་དེ་ནང་བཞིན་ཅིག་ཨ་ནི་དེ་བཞིན་གཤེགས་པའི་གི་གནང་ཡག་གི་དམིགས་ཡུལ་རུ་དེ་འདྲས་བཅངས། ཨ་ནི་ད་དེ་ཡང་ཨ་ནི་ཡོན་གོང་མའི་གི་ཡོན་གོང་མ་ཧུ་པི་ལི་གི་ཁུབ་ལི་ཁཱན་གྱིས་འགྲོ་མགོན་ཆོས་འཕགས་ལ་ཡང་གནང་བའི་གི་རིན་པོ་ཆེ་ཆོས་ཀྱི་རྒྱལ་པོ་ཞེས་པ་ལ་སོགས་པའི་གི་མཚན་གནས་དེ་དེ་ག་རང་འཇགས་ད་ཏོག་ཙམ་ཚིག་ཁ་ཤས་ཅིག་ཁྱད་པར་ཡོད་རེད་མ་གཏོགས། རིན་པོ་ཆེ་ཆོས་ཀྱི་རྒྱལ་པོ་ཞེས་པའི་གི་མཚན་གནས་གོ་གནས་རབ་དེ་ད་ག་རང་འཇགས་ཨ་ནི་དེ་བཞིན་གཤེགས་པ་ལ་ཡང་གནང་ཡིན་པ་རེད། དེ་གནང་དགོས་པའི་རྒྱུ་མཚན་དེ་ཡང་ཨ་ནི་གོང་གི་དེ་བཞིན་གཤེགས་པ་དེ་གི་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་ནང་བཞིན་དེ་འདྲའི་གི་ཆོས་སྲིད་གཉིས་ཀྱི་ད་སྐུ་དབང་བཞེས་ཐུབ་ཡག་གི་ད་དེ་འདྲའི་གི་རེ་བ་རབ་ཅིག་བརྒྱབ་ཡིན་པ་དེ་ཕལ་ཆེར་གསལ་པོར་ཆགས་ཡོད་རེད་བསམ་དྲན་འདུག་ཡིན་ན་ཡང་ཨ་ནི་དེ་བཞིན་གཤེགས་པའི་གི་ད་ཁོ་རང་ཆོས་རྐྱང་པ་མ་གཏོགས་པའི་གི་ཨ་ནི་ཆབ་སྲིད་ཀྱི་འགན་དབང་བཞེས་ཡག་གི་ཐུགས་འདོད་ཡོད་མ་རེད། ཐུགས་འདོད་མེད་པ་ཙམ་དུ་མ་ཟད་པའི་གི་ཨ་ནི་ད་དུང་མིང་གོང་མ་ལ་ཡ་ཨ་ནི་གལ་སྲིད་ཨ་ནི་ཧོར་གྱི་དུས་ནང་བཞིན་བྱས་བྱས་ཧོར་གྱི་དུས་ལ་ཡ་ཨ་ནི་ཧོར་གྱི་དམག་དེ་ཚོ་བོད་ལ་སླེབས་དེ་འདྲ་བྱས་པ་རེད་བ། འོ་ད་དེ་ནང་བཞིན་བྱས་བྱས་མིང་གོང་མའི་གི་ཡིན་ན་ཡང་བོད་ལ་ཡང་དམག་བཏང་དེ་འདྲའི་གི་འཆར་གཞི་ཡོད་པ་དེ་འདྲས་གནང་པ་ཡིན་པ་ཡིན་ན་ཨ་ནི་བོད་མི་མང་ལ་ཡང་བརྡབ་གསིག་ཆེན་པོ་ཡོང་གི་ཡོད་པ། གནོད་སྐྱོན་ཆེན་པོ་ཡོང་གི་ཡོད་པ་དེ་འདྲའི་གི་རྒྱུ་མཚན་མང་པོ་ཅིག་ཞུས། དེ་བཞིན་དུ་ཨ་ནི་བོད་ལ་ཡང་ཆོས་བརྒྱུད་མང་པོ་ཡོད་པ་དེ་ཨ་ནི་མི་མང་གི་འདོད་བློ་སྐོང་ཡག་ལ་ཡང་ཕན་ཐོགས་ཆེན་པོ་ཡོད་པ་དེ་འདྲའི་གི་རྒྱུ་མཚན་ཡིན་ན་ཡང་མང་པོ་ཅིག་ཞུས། དེ་ཞུས་པ་ཙམ་དུ་མ་ཟད་པའི་གི་ཨ་ནི་སྐབས་དེ་དུས་བོད་ལ་ཡོད་པའི་གི་ཨ་ནི་བླ་མ་ཆེན་པོ་དང་མི་ཆེན་པོ་དེ་ཚོ་ལ་ཡང་ཁོ་རང་ཚོ་ལ་ཅིག་ངོ་སོ་ཐོན་ཡག་གི་ཆེད་དུ་ཨ་ནི་གོ་ས་དང་མཚན་གནས་དེ་འདྲ་གནང་རོགས་ཅིག་ཞུས་བྱས། ཨ་ནི་ད་དེ་བཞིན་གཤེགས་པ་ཡང་བོད་ལ་ཕེབས་འགྲོ་དུས་ཙང་ནས་ཨ་ནི་ད་གོ་ས་དང་མཚན་གནས་དེ་ཚོ་གནང་བ་དེ་འདྲས་ཀྱི་ལོ་རྒྱུས་ཡོད་པ་དང་། ད་དེ་ཙམ་དུ་མ་ཟད་པ་ དེ་བཞིན་གཤེགས་པ་རྒྱ་ནག་ལ་ཕེབས་པའི་རྗེས་ལ་ཡང་ད་མིང་གོང་མའི་གི་རྗེ་ཙོང་ཁ་པ་ཆེན་པོ་གདན་འདྲེན་ཞུས། རྗེ་ཙོང་ཁ་པ་ཆེན་པོ་ཨ་ནི་ད་ཕེབས་ཐུབ་མི་འདུག་བྱས་བྱས་དེའི་སྐུ་ཚབ་འདྲ་པོ་དེ་ལ་ཡང་བྱམས་ཆེན་ཆོས་རྗེ་ད་འདུག་བྱས་བྱས་བཏང་། ད་བྱམས་ཆེན་ཆོས་རྗེ་ཟེར་ཡ་དེ་ཡང་རྒྱ་ནག་གོང་མའི་གི་མཚན་བཏགས་བཞག་པ་ཅིག་རེད་པ། འོ་ད་དེ་འདྲ་བྱས་བྱས་དགེ་ལྡན་པའི་ཕྱོགས་ནས་ད་བྱམས་ཆེན་ཆོས་རྗེ་ཟེར་ཡ་དང་། ཨ་ནི་ས་སྐྱ་པ་དེ་ཚོ་ལ་ཐེག་ཆེན་ཆོས་རྗེ་ཟེར་ཡ་རེད་པ། དེ་འདྲས་ཀྱི་མཚན་གནས་གནང་ཡོད་པ་དང་། ད་ནང་བཞིན་གྱི་གོང་མ་གཡུང་ལུའི་གི་རྗེས་ཀྱི་མིང་གི་གོང་མ་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་བོད་ཀྱི་གྲུབ་མཐའ་རིས་མེད་ཀྱི་ཨ་ནི་བླ་ཆེན་དང་མི་ཆེན་དེ་ཚོ་ལ་ཡང་མཚན་དང་གོ་གནས་གནང་ཡག་གི་ལུགས་སྲོལ་ཆགས་ཡོད་པ། དེ་གི་དེ་ཚང་མ་ལོ་སྔར་ཆོས་རྗེ་དེ་བཞིན་གཤེགས་པའི་གི་གོང་མ་གཡུང་ལུ་ལ་ཡང་ཁོ་རང་གི་ད་དགོངས་འཆར་ཟེར་ན་འདྲ་འདུག་ད་ཞེ་ས་མ་ཞུས་ན་བསམ་འཆར་ཕུལ་བཞག་པ་དེའི་གི་ཤུགས་རྐྱེན་ལ་བརྟེན་ནས་ཨ་ནི་དེ་འདྲ་བྱུང་བ་རེད་ཟེར་ཅིག་བཤད་པ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ད་སྐད་ཆ་དེ་ཐལ་མ་དྲགས་པ་འདྲ་པོ་ཅིག་ཕལ་ཆེར་དེ་འདྲ་རེ་ཆགས་འགྲོ་གི་མེད་འགྲོ་བསམ་དྲན་གྱི་འདུག་དེ་ཙམ་དུ་མ་ཟད་པའི་གི་དེ་བཞིན་གཤེགས་པ་ནན་ཅིང་ལ་ཡང་བཞུགས་པའི་སྐབས་ལ་ཡང་ཨ་ནི་གོང་མ་ལ་ཡང་ཞུ་བ་མང་པོ་ཕུལ་བྱས། ཨ་ནི་རྒྱ་ནག་རྒྱལ་ཡོངས་ལ་ཡང་བཙོན་གྲོལ་ཆེན་མོ་ཟེར་ཏེ། ད་རྒྱ་ནག་ནང་རྒྱ་ནག་སྐད་ལ་大赦ཟེར་བ། 大赦天下ཟེར་དུས་ཙང་ནས་ད་གང་ལྟར་རྒྱལ་ཡོངས་ཀྱི་བཙོན་གྲོལ་བཙོན་པ་མང་པོ་བཙོན་གྲོལ་ཆེན་མོ་ཐེངས་མང་པོ་བཏང་པ་ལ་སོགས་པ་དེ་འདྲས་ཀྱི་ད་གང་ལྟར་ཅིག་སེམས་ཅན་ལ་ད་ཐུགས་བརྩེ་བའི་མཛད་པ་ཟེར་ན་ཡང་འདྲ་འདུག་དེ་འདྲས་ཀྱི་རྣམ་པར་དག་པ་མང་པོ་ཅིག་བསྟན་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ད་དེ་འདྲས་ཀྱི་རྣམ་པར་ཐར་པ་འདི་ཕྱོགས་གཅིག་ནས་ཁོ་རང་གི་ད་དེ་བཞིན་གཤེགས་པའི་གི་སྐུ་གོང་མ་རྗེ་རོལ་པའི་རྡོ་རྗེ་གི་ཨ་ནི་ཁོང་སྐུ་འདའ་ཁ་ལྷག་དེ་ལ་ཡང་ལུང་བསྟན་ག་རེ་བསྐྱོན་པ་རེད་ཟེར་ན། ཨ་ནི་རི་འདི་ཡི་རྩེ་ལ་ཡང་དགེ་སློང་གཙང་མ་གཅིག་ཨ་ནི་དགོངས་པ་རྫོགས་ནས་དེའི་གི་གདུང་དེ་ད་མེ་ལ་ཡང་སྦྱང་ཐུབ་པ་རེད་པོ་དེ་འདྲ་བྱུང་བ་ཡིན་མིན་ན། ཨ་ནི་བོད་ལ་ཡང་རྒྱ་དམག་གི་འཇིགས་པ་འབྱུང་གི་མ་རེད་བྱས་བྱས་ད་དེ་འདྲས་ཀྱི་ཨ་ནི་ལུང་བསྟན་གནང་བ་ནང་བཞིན་བྱས་བྱས་ད་གང་ལྟར་ཁོ་རང་དགོངས་པ་རྫོགས་ས་ཡིན་པ་ཡིན་ན་དེ་ལ་ཡང་དགོངས་པ་རྫོགས་པ་རེད་པ། དགོངས་པ་རྫོགས་བྱས་རི་ད་ག་རང་ཐོག་ལ་ཡང་ཨ་ནི་སྐུ་གདུང་ཞུགས་འབུལ་བྱས་པ་དེ་འདྲས་རེད་པ་བྱས། དེ་འདྲས་ཀྱི་རྟེན་འབྲེལ་གྱི་གནད་འགག་དེ་ལ་བརྟེན་ནས་སྐུ་གི་སྐྱེ་བ་རྗེས་མ་ལ་ཡང་དངོས་སུ་ད་མིང་གི་དམག་དེ་བོད་ལ་ཡོང་ཡག་ད་དེ་འདྲས་ཟློག་ཐུབ་པ་རེད་བྱས་བྱས་ད་དེ་འདྲས་ཀྱི་གསུང་སྲོལ་གཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དགེ་འདུན་སྒང་པའི་གི་མཁན་པོ་བསོད་ནམས་བཟང་པོའི་གི་དེ་བཞིན་གཤེགས་པ་ལ་ཡང་བསྟོད་པ་ཕུལ་ཡོང་བའི་སྐབས་ལ་ཡང་། དེ་ཉིད་ཕྱི་མར་སྐྱེ་འགྲོ་དཔག་མེད་ཀྱི། འཇིགས་སྐྱོབ་དགེ་ལེགས་འགྲུབ་པའི་དུས་མཁྱེན་ནས། བསམ་བཞིན་སྐྱེ་བ་བཞེས་པའི་ཀརྨ་པ། དེ་བཞིན་གཤེགས་པའི་ཞབས་ལ་སོགས་གུས་ཕྱག་འཚལ་བྱས་བྱས། ད་གང་ལྟར་རོལ་པའི་རྡོ་རྗེ་གི་སྐུ་སྐྱེ་བ་ཕྱི་མ་དེ་ལ་ཡང་ཨ་ནི་སེམས་ཅན་དཔག་ཏུ་མེད་པ་དང་འཇིགས་པ་ལས་སྐྱོབ་ཡག་དང་ཨ་ནི་ཅིག་དགེ་ལེགས་སྒྲུབ་ཡག་དེ་འདྲས་ཀྱི་ཨ་ནི་དུས་དང་གནས་སྐབས་དེ་མཁྱེན་ནས་ཨ་ནི་བསམ་བཞིན་སྐྱེ་བ་བཞེས་པ་དེ་ཨ་ནི་དེ་བཞིན་གཤེགས་པ་རེད་གསུངས་བྱས། ད་གང་ལྟར་དེ་འདི་བརྩམས་མཁན་དེ་ཀརྨ་ཀམ་ཚང་གི་བླ་མ་དེ་འདྲ་གང་ཡང་མ་རེད། དགེ་འདུན་སྒང་པའི་གི་མཁན་པོ་ཕ་ཆེ་བསོད་ནམས་བཟང་པོ་ད་དེ་ཆགས་བསྡད་ཡོད་རེད། དེ་ལ་སོགས་པའི་ད་རྒྱུ་མཚན་མང་པོ་ཅིག་ལ་བརྟེན་བྱས་ནས་ཨ་ནི་ད་དེ་བཞིན་གཤེགས་པ་དེ་ཨ་ནི་རྒྱ་ནག་ལ་ཡང་མཛད་འཕྲིན་རྒྱས་པོ་བྱུང་ནས་ཨ་ནི་བོད་ལ་ཡང་ཕེབས་པའི་སྐབས་ལ་ཡང་ཨ་ནི་བོད་ཀྱི་ཅིག་བླ་ཆེན་དང་མི་ཆེན་མང་པོ་ཅིག་གིས་ཨ་ནི་ཁོང་ལ་ཡང་ཅིག་ཕེབས་བསུ་ཞུས། རྟེན་འབྲེལ་ཞུས། དེ་འདྲ་གནང་བ་རེད། དེའི་ནང་ནས་ཀྱང་ཨ་ནི་ཁམས་གསུམ་ཆོས་ཀྱི་རྒྱལ་པོ་རྗེ་ཙོང་ཁ་པ་ཆེན་པོ་ཡིན་པ་ཡིན་ནའང་ཨ་ནི་དེ་ནི་དེ་བཞིན་གཤེགས་པ་ལ་ཡང་ཨ་ནི་ཕྱག་བྲིས་ཕུལ་གནང་བྱས། དེའི་ཕྱག་བྲིས་དེ་ཕྱག་བྲིས་ཀྱི་ད་ནང་དོན་དེ་རྗེ་ཙོང་ཁ་པ་ཆེན་པོའི་གི་གསུང་འབུམ་ཐོར་བུའི་ནང་ལོགས་ལ་ཡང་བཞུགས་ཡོད་རེད། ད་དེའི་ནང་ལོགས་ནས་ད་ཚིགས་བཅད་མང་པོ་ཅིག་ཡོད་རེད། དེའི་ནང་ལོགས་ནས་དཔེར་ན་ད་ཅིག་དཔེ་མཚོན་ཙམ་ཞུས་པ་ཡིན་པ་ཡིན་ན། སྐྱེ་དགུའི་བདེ་ལེགས་འབྱུང་བའི་སྒོ་གཅིག་པུ། ཐུབ་བསྟན་རྒྱས་པའི་ཁུར་ཆེན་ཁྱེར་བ་ལ། ཉིད་ལས་མཐུ་ཆེན་གཞན་འགའ་མ་མཆིས་པས། ཚུལ་འདིར་བརྩོན་པའི་རྒྱལ་སྲས་སྤྱོད་པ་ལ། བདག་འདྲས་གསོལ་བ་བཏབ་ལ་ལྟོས་ཤིག་ཟེར་བྱས་བྱས། ད་དེ་འདྲའི་གསུངས་ནས་ད་གང་ལྟར་ཅིག་ཐུབ་པའི་བསྟན་པ་འདི་རྒྱས་པར་བྱེད་ཡག་ལ་ཡ་དེ་འདྲ་བའི་འགན་འཁུར་ཐུབ་མཁན་འདྲ་པོ་དེ་ཨ་ནི་ཁྱེད་འདྲ་པོ་དེ་འདྲ་གང་ཡང་མི་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁྱེད་ཀྱིས་ད་ཁྱེད་ལ་ཡང་ངས་ཞུ་དགོས་མ་རེད། ཨ་ནི་ཁྱེད་ཀྱིས་གནང་གི་རེད་བྱས་བྱས། ད་དེ་འདྲས་ཀྱི་ད་གང་ལྟར་བསྟོད་པ་ཕུལ་བ་དང་། ད་ག་ནང་བཞིན་གྱི་སྐབས་དེ་དུས་ཕྱག་བྲིས་དང་མཉམ་དུ་ང་རང་ཚོའི་གི་བཀའ་གདམས་ཀྱི་གདན་ས་ཆེན་པོ་རྭ་སྒྲེང་གི་ རྟེན་བྱིན་རླབས་ཅན་ཨ་ནི་ཐུབ་པ་ཤཱཀྱ་ཐུབ་པའི་གི་སྐུ་འདྲ་བྱམས་བཞུགས་བྱས་ནས་བཞུགས་བསྡད་པ། རྗེ་བཙུན་བྱམས་པ་མགོན་པོ་བྱས་བྱས་བཟང་པོའི་བཞུགས་སྟངས་བྱས་ནས་བཞུགས་བསྡད་པ་དེ་འདྲས་ཅིག་ཕུལ་གནང་ཡིན་པ་རེད། ད་དེའི་གི་སྐུ་འདྲ་དེ་ཨ་ནི་ཕྱིས་སུ་ཡིན་པ་ན་ཡང་རང་ཅག་རྣམས་ཀྱི་འདྲེན་མཆོག་དེ་ནས་རྒྱལ་མཆོག་16་པ་ཆེན་པོའི་གི་ཨ་ནི་བོད་ནས་ཚུར་བསྣམས་ཕེབས་བྱས་ཨ་ནི་རུམ་བཏེག་གི་རྟེན་སྒམ་ནང་ལོགས་ལ་ཡང་བཞུགས་ཡོད་རེད་ཅེས་དེ་འདྲས་གསུང་གི་འདུག་དེ་བཞིན་དུ་ཨ་ནི་དཔལ་ལྡན་ས་སྐྱ་པའི་གི་མཁས་པ་ཆེན་པོ་རོང་སྟོན་ཤེས་བྱ་ཀུན་གཟིགས་ལ་སོགས་པ། དེ་སོགས་པའི་གི་དགེ་བའི་བཤེས་གཉེན་མང་པོས་ཡིན་པ་ན་ཡང་ཨ་ནི་སངས་རྒྱས་འཇིག་རྟེན་དུ་བྱོན་པ་ནང་བཞིན་ཡིན་པ་གི་ད་ཡིད་ཆེས་རྙེད་པའི་གི་ཞུ་ཡིག་ཕུལ་ཡོད་པ། ད་དེ་ཚོ་ཨ་ནི་དཔའ་བོ་གཙུག་ལག་ཕྲེང་བས་དངོས་སུ་གཟིགས་སོང་གསུངས་བྱས། ད་དེ་འདྲ་ཅིག་གི་ད་གང་ལྟར་ག་རེ་ཞུ་བའི་གནས་ཚུལ་མང་པོ་ཅིག་ཐུགས་སུ་ཡོད་པ་ཡིན་པ་རེད། དེ་ནས་དེ་བཞིན་གཤེགས་པའི་གི་དངོས་སློབ། ཁོ་རང་གི་དངོས་སློབ་མཚུར་པ་འཇམ་དབྱངས་ཆེན་པོ། དེའི་གི་མཛད་པའི་ཨ་ནི་དེ་བཞིན་གཤེགས་པའི་རྣམ་ཐར་ད་དེང་སང་རྙིང་པ་ང་ཚོའི་ལག་པ་རག་གི་ཡོད་རེད། སྔོན་མ་མཇལ་ཡ་ཡོད་མ་རེད། ད་དེང་སང་རྙིང་པ་ང་ཚོའི་ལག་པ་རག་ཡོད་རེད། དེའི་ནང་ལ་མཇལ་དུས་ཙང་ནས་སྐབས་དེ་ལ་ཡ་ཨ་ནི་དེ་བཞིན་གཤེགས་པ་རྒྱ་ནག་ཏུ་བཞུགས་པའི་རིང་ལ་ཡ། ཅིག་མིང་གོང་མ་ལ་སོགས་པ་དེ་འདྲས་ཀྱི་མཐོ་རིམ་གྱི་མི་སྣ་དེ་ཚོ་གཅིག་པོ་མ་ཡིན་པ། རྒྱ་མི་རིགས་ལ་སོགས་པའི་གི་ཨ་ནི་སྐད་ཡིག་མི་གཅིག་པའི་མི་མང་པོ་ཨ་ནི་མཇལ་ཁ་ཡོང་གི་ཡོད་རེད། དེ་འདྲ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་དེ་བཞིན་གཤེགས་པའི་གི་གཡས་དང་གཡོན་དང་མདུན་དང་རྒྱབ་དེ་ཚོ་ལ་ཡ་ཨ་ནི་ལོ་ཙཱ་བ་སྐད་སྒྱུར། Translator། བཞི་ལྔ་ཙམ་བཞག་ནས་ཨ་ནི་ཆོས་གནང་གི་ཡོད་རེད་ཅེས་དེ་འདྲ་གསུངས་བཞག་དེའི་ནང་ནས་ཀྱང་ཨ་ནི་མི་མང་པོ་ཅིག་མི་ཅིག་དད་པ་ཡོད་མཁན་མང་པོ་ཅིག་ཉི་མ་མང་པོའི་ལམ་ཁ་ནས་ཨ་ནི་ཅིག་གོམ་པ་རེ་ལ་ཕྱག་རེ་འཚལ་ནས། དེ་ནས་དེ་བཞིན་གཤེགས་པ་མཇལ་ཁ་ཡོང་མཁན་དེ་འདྲ་ཡང་ཡོང་གི་འདུག་ད་དེ་རྒྱ་ནག་ལ་སྔོན་མ་ལུགས་སྲོལ་འདུག་ག་三步一拜ཡང་ན་ཅིག་ཟེར་བ་ད། ཅིག་གོམ་པ་གསུམ་ལ་ཡང་ཕྱག་རེ་རེ་འཚལ་བྱས་ཨ་ནི་ཡོང་ཡག་གི་དེ་འདྲས་ཀྱི་ལུགས་སྲོལ་དེ་འདྲ་ཡོད་པ་ཡིན་པ་རེད། དེ་འདྲས་བྱས་བྱས་ཨ་ནི་མི་མང་པོ་མཇལ་ཁ་བཅར་བ་དེ་འདྲས་ཡང་བྱུང་འདུག་ད་དེ་ཚོ་ལ་ཡང་གཙོ་བོ་ག་རེ་གསུངས་འདུག་ཟེར་ན། ད་གཙོ་བོ་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་མཚན་སྔགས་འདོན་བཅུག་ཡག་དང་སྲོག་གཅོད་སྤོང་ཡག་ལ་གི་དམ་བཅའ་ལེན་བཅུག་ཡག་ལ་སོགས་པ་དེ་འདྲས་ཀྱི་དགེ་བའི་གི་སྐུལ་མ་དེ་འདྲ་རྒྱ་ཆེར་མཛད་ཡོད་པ། ད་དེ་ད་ལྟ་མཚུར་པ་འཇམ་དབྱངས་ཆེན་པོའི་གི་དེ་བཞིན་གཤེགས་པའི་རྣམ་ཐར་ནང་ལོགས་ལ་ཡང་ཐུགས་སུ་འཁོད་ཤག་ད་དེ་དང་འབྲེལ་ནས་ངས་ཅིག་ག་རེ་ཞུ་འདོད་བྱུང་སོང་ལབ་ཡིན་པ་ཡིན་ན། ད་ལྟ་ཀྲུང་གོའི་རྒྱལ་ཁབ་དཔེ་མཛོད་ཁང་ནང་ལོགས་ལ་ཡང་། ད་ག་རེ་ཟེར། Chinese National ག་རེ། Library མ་རེད་པས། ད་ག་ད་ཀྲུང་གོའི་རྒྱལ་ཁབ་དཔེ་མཛོད་ཁང་ནང་ལོགས་ལ་ཡང་ཉར་ཚགས་བྱས་པའི་གི་མིང་གི་དུས་ཀྱི། ད་རྒྱ་བོད། རྒྱ་བརྒྱུད་ནང་བསྟན་དང་བོད་བརྒྱུད་ནང་བསྟན་དང་བར་དུ་ལ་ཡ་ཅིག་པར་སྲོལ་གྱི་སྒྱུ་རྩལ་ཕར་ཚུར་ཅིག་སྤེལ་རེས་བྱས་པའི་གི་དཔེ་ཆ་པར་མ་གལ་ཆེན། ད་མཚན་ལ་ཡ་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་ད་མཚན་དང་ག་ས་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྣང་བརྙན་དང་སྣང་བརྙན་མཚན་དང་གཟུངས་སྔགས་ཟེར་ཡ་རུ་ད་དེ་འདྲས་ཀྱི་དཔེ་ཆ་ཞིག་ཡོད་རེད། དེ་དཔེ་ཆ་དེ་ངས་ཁྱེད་རང་ཚོ་ལ་ཡ། ཁོ་ཚོས་དེ་དཔེ་ཆ་དེ་ཕྱིས་སུ་དེབ་བཏོན་བྱས། པར་བརྒྱབ་བཞག་དེའི་གི་དཔེ་དེ་ངས་ཁྱེད་རང་ཚོ་ལ་ཡ་ཅིག་བསྟན་དགོས་བསམ་དྲན་སོང་། འོ་ད་འདི་རེད། དཔེ་ཆ་འདི་རེད། འོ་ད་འདི་དཔེ་ཆ་དེབ་འདིའི་མིང་ལ་ག་རེ་ཟེར་བ་རེད་ཟེར་ན། སངས་རྒྱས་དང་བྱང་ཆུབ་སེམས་དཔའི་སྣང་བརྙན་དང་མཚན་དང་གཟུངས་སྔགས་ཟེར་བྱས་འདུག་སེ་བྲིས་ཡོད་རེད། ད་དེའི་ནང་དོན་དེ་ག་རེ་ཟེར་ན། གཙོ་བོ་ནང་དོན་དེ་མང་ཆེ་རྒྱ་ཡིག་ཐོག་ལ་བྲིས་བཞག་པ་ཞིག་བྱས། འདིའི་ནང་ལོགས་ལ་ལན་ཚ་ཡོད་རེད་པ། ལན་ཚ་དེ་ང་རང་ཚོའི་ནེ་པ་ལི་ཡ་ནེ་ཝ་ར་དེ་ཚོའི་འདོན་དེ་ཡག་གི་ལན་ཚ་དང་། ད་ནང་བཞིན་གྱི་བོད་ཡིག་དང་ཧོར་ཡིག་ལ་སོགས་པ་དེ་འདྲས་ཀྱི་ཡིག་རིགས་བཞི་ཡོད་བསྡད་པ་དེ་འདྲ་ཞིག་རེད་ཤག་དེ་ནས་མགོ་དང་མཇུག་གཉིས་ལ་ཡང་ཨ་ནི་རྒྱ་ཡིག་གི་ཆོས་ཚན་དེ་འདྲ་ཁ་ཤས་ཡོད་པ་རེད་ཤག་གཙོ་བོ་ད་རྒྱ་བོད་འདྲེས་མ་ལྟ་བུའི་གི་དེ་འདྲས་ཀྱི་ཨ་ནི་སངས་རྒྱས་བྱང་སེམས་ཀྱི་སྣང་བརྙན་དང་། ཨ་ནི་མཚན་དང་གཟུངས་སྔགས་ལ་སོགས་པ་དེ་འདྲས་ཀྱི་སྡེ་ཚན་གསུམ་ལས་གྲུབ་པ་དེ་འདྲས་ཅིག་ཡིན་པ་རེད། ད་དེའི་ནང་ལོགས་ལ་ཆོས་རྗེ་དེ་བཞིན་གཤེགས་པའི་སྣང་བརྙན་ཡང་ཡོད་པ་རེད། འདི་ངའི་ཟུར་དེ་ལ་ཡ་དེ་དགུ་པར་ཞིག་འདུག་འོ་ད་འདི་ཆོས་རྗེ་དེ་བཞིན་གཤེགས་པའི་སྣང་བརྙན་རེད། ག་རེ་ཟེར་འདིའི་ནང་འོ་ད་འདི་རྗེས་ལ་ཡ་ཞུ་ཆོག་རེད། འདི་པར་བཏབ་པའི་དུས་ཚོད་དེ་ག་ཚོད་རེད་ཟེར་ན། 宣德ཁྲི་ལོ་དྲུག་པ། 宣德ཟེར་ད་མིང་གི་རེད་པ། ད་གང་ལྟར་སྤྱི་ལོ་1431ལོ་ལ་ཡ། ཨ་ནི་ པར་བཏབ་པ་རེད་ཤག་པར་རྒྱག་མཁན་དེ་ཨ་ནི་དེ་བཞིན་གཤེགས་པའི་གི་རྒྱ་ནག་གི་སློབ་མ་ག་རེ་ཟེར། 修志善助 ཟེར་ཡ་དེ། 修记善助 ཟེར་ཡ་དེ་པར་བརྒྱབ་པ་རེད་ད། ད་དཔེ་ཆ་འདིའི་གི་གླེང་བརྗོད་ལ་ཡ། Foreword ཟེར་མ་རེད། དེ་ལ་ཡ་ཨ་ནི་རྒྱ་བོད་ཡི་གེ་གཉིས་ཡོད་རེད། ད་རྒྱ་ཡིག་དེ་ཨ་ནི་འཐོར་བྱས་མ་ཚང་རེད་ཤག་ད་བོད་ཡིག་གི་གླེང་བརྗོད་དེ་ག་ལ་གང་འཚམ་རོགས་ཀྱི་ཚང་འདུག་ད་དེའི་ནང་ལོགས་ལ་ག་རེ་བྲིས་འདུག་ཟེར་ན། ཆོས་རྗེ་ཀརྨ་པ་大宝法王 ལ་ཆོས་ལུང་ཐོབ་པ་རྣམས་དང་། གཞན་ཡང་ཆོས་སྣ་ཚོགས་ལྷ་སྐུ་ལ་སོགས་པ་ཨ་ནི་པར་དུ་བརྐོ་ཞིང་བཞེངས་པ་དང་། ཨ་ནི་པར་འདེབས་པ་ཆོས་ཀྱི་སྦྱིན་པ་བཏང་བའི་མཐུ་ལ་བརྟེན་ནས་བྱས་བྱས་དེ་འདྲ་ཞིག་འཁོད་ཡོད་པ་རེད། ད་མདོར་ན། པར་མ་འདིའི་ནང་གི་ལྷ་ཡི་སྐུ་ཡི་གཟུགས་བརྙན་དེ་ཚོ་ཚང་མ་ལོག་ཅིག་རྒྱ་བོད་འདྲེས་མ་ལྟ་བུ། ད་དེ་འདྲས་ཀྱི་ཨ་ནི་ག་རེ་ཞུ་རེད་ཅིག་ཉམས་ཡོད་བསྡད་པ་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་ཙང་ད་ལྟ་ཅིག་ལོ་རྒྱུས་ཞིབ་འཇུག་བྱེད་མཁན་ཚོ་གིས་ཨ་ནི་བོད་བརྒྱུད་ནང་བསྟན་དེ་ཨ་ནི་ཅིག་ཤར་ཕྱོགས་ལ་ཡང་དར་སྤེལ་ག་འདྲས་བྱུང་འདུག་དེ་ཚོའི་སྐོར་ལ་ཡང་ཞིབ་འཇུག་བྱེད་ཡག་གི་ཡིག་ཆ་གལ་ཆེན་པོ་རུ་ཅིག་ཆགས་བསྡད་ཡོད་རེད།